རང་ཉེ་དུ་དེ་བུ་མོ་ག་ཚོད་སྤྲད་ལ་ད་ཧོང་ཀོང་མར་ཀེཊ་ནས་ཉོས་ཉེ་དུ་ད་ཡ། གོང་ཆ་ཡིན་པ་ཆ་ཡ་200་ལ་ར་ར་སོ། དེ། ཨོ་དེ་བྱས་བྱས་ས། ཉེ་དུ་ཉོ་བ་དང་ཆར་པ་རྒྱག་ས། ཉེ་དུ་ཉོ་བ་ཏག་ཏག་ཆར་པ་རྒྱག་ས་ཡག་པོ་བྱུང་སོང་ར། ཨ་ནི་འདི་ནས་ང་ཚོ་ག་རེ་ཉོས་ལབ་ན་དེ། འདི་ཉོས་རེད། འདི་ང་ཚོ་ཌི་ཁེ་ཐི་ལོན་ནས་འགྲོ་རེད། ང་ཚོ་སི་ཊི་སེན་ཊར་ལ་མོལ་ཅིག་ཡོད་རེད། འོ་དེ་ཌི་ཁེ་ཐི་ལོན་ནས་འགྲོ་རེད། ཨ་ནི་སི་ཊི་སེན་ཊར་ལ་མོལ་ཅིག་ཡོད་དེ་རང་སི་ངས་འདི་ནང་སྟོན་འོ་རང་འགྲོ་གི་དེ་པར་མང་པོ་དེ་རྒྱག་རང་མ་འོ་དེ་དུས་ཕུན་ཚོགས་ཀྱིས་ཨ་ནི་པི་ཅུར་བྱེད་རེད། ཧུ་ཌི་འདི་ཧུ་ཌི་འདི་ལ་ག་ཚོད་སྤྲད་ལབ་ན་ག་ཚོད་སྤྲད། ཕི་ལིས་ཀོ་ཊི་རེད། ག་ཚོད་སྤྲད་ཡིན་མིན་དེ་ངས་མདུན་ལ་བཞག་ 800་800་ཡིན་སོང་། དེ་མདུན་ལ་བཞག་ཤོག་ངས་དེ་ལ་བཞག་འོ་རྗེས་ལ་ཡ། འོ་དེ་བྱས་ཨ་རྗེས་ལ་ཁོ་གྱོན་ནས་ངས་རེ་རེ་བྱས་ནས་སའི་རིག་པར་ཏིང་མི་ཏིང་མི་ཆེ་འོ་རོགས་དེ་བྱས། ཨ་ནི་ག་རེ། མེག་སི་ནས་ཤར་ཅིག་ཉོས་རེད། མེག་སི་དང་མེག་སི།